ཞྭ་སེར་བསྟན་པའི་མཛེས་རྒྱན་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་སྐུ་ཉིད་རི་བོ་དགེ་ལུགས་པའི་བསྟན་པའི་ཁུར་ཆེན་བཞེས་མཁན་ཡིན་པས། རི་བོ་དགེ་ལུགས་པའི་དོལ་རྒྱལ་མཚམས་འཇོག་གཙང་མ་ཇི་ལྟར་གནང་བའི་ཚུལ་དང་། དེང་སྐབས་དོལ་རྒྱལ་རྗེས་འབྲང་པ་ཚོས་རི་བོ་དགེ་ལུགས་པ་ཡིན་ཁུལ་གྱིས་འཛམ་གླིང་གང་སར་བྱ་ངན་སྣ་ཚོགས་སྤེལ་བཞིན་པ་འདིའི་ཐད་དགོངས་ཚུལ་ཞིག་གསུང་རོགས་གནང་། ཁྱོད་གཉིས་རེད་ཡིན་ནི་མི་འདྲ། ལགས་རེད། ལགས་རེད། ད་དེ། ད་ལྟ་དེ། ང་དེ་དེ་ཡ་དེ་ཁྱོད་དེ། འདི་གི་མཚམས་འཇོག་བྱེད་ཡ་དེ་དང་པོ་ད་འདི་གི་འབྲེལ་བ་ཡོད་མ་རེད་ང་། ད་ལྟ་རྒྱལ་རོང་ཁང་གསར་རིན་པོ་ཆེ་བཅས་གནང་འདུག་དེ་ནས་རྒན་རྒྱལ་གནང་རྒྱུ་རེད། ཉི་མ་གཅིག་ཁྲི་བྱང་རིན་པོ་ཆེ་གནང་འདུག་སོང་དེ་འགྲོ་བ་ལ་འགྲོ་ཤག་རེད། ཡུལ་དེ་མཐོང་གི་ཡོད་མ་རེད། དེ་ཞུས་པ་རེད། ཚོགས་གཙོས་ཞུས་པ་རེད། ཚོགས་གཙོས་ནས་ཕྲུ་གུ་འདོན་དགོས་རེད། དེ་ནས་ཅི་ན་ཡིན་ནི་བླ་མ་དབུ་ཞྭ་བླ་མ་དབུས་པའི་བླ་མ་དབུ་ཞྭ་གནང་རེད་བ། དབུས་བླ་མ་དབུ་ཞྭ་གནང་དུས་ནི། ང་པ་དབུ་ཞུ་བ་ཞིག་ང་ད་འགྲོ་ཐུབ་དགེ་ལུགས་རང་འགྲོ་ཡོད་མ་རེད་ཞུ་ཡིན། འགྲོ་ཡོད་མ་ཡག་པོ་ཡོད་མ་རེད་དེ། སྐུ་མདུན་སྐུ་ཚེ་གོང་མ་གི་དེ་ལྷ་རམས་པ་གནང་གི་ཡོད་མ་རེད། དེ་ཨང་རྒས་པ་གནང་གི་ཡོད་མ་རེད། ང་ཚོ་ད་ཅང་ཤག་ཐུམ་པོ་ཞུ་ཡིན། ཁྱེད་ཀྱིས་མ་དེ་དེ་ངས་ཧ་གོ་རེད། དེ་དུ་ཧོང་ཚོར་ན་གི། ཁྱེད་རང་འདོད་ཡག་ག་ནས་འདོད་ཡག་དེ་གས་མི་སུ་ག་ན་གི། འདོད་ཡག་མི་ཚེ་རྒྱུ་མཚན་མཐོང་གོ་མ་ད། ཉི་མ་ཡིན་ན་ནང་གི་དོན་འགྲོ་བྱ་བཞིན་པ་རེད། དེ་ཞུས་ཡོད་ཞིང་ད། ཨ་ནི་ཁྱེད་ཀྱིས་མ། ཨ་ནི་ག་ད་གར་ཆོག་འདི་འཛམ་ཡོག་ག་ཞོན་དེ། ཨ་ནི་མ་བཞག་མ་བཞག་དེ། ཨ་ནི་གང་དུ་ཞིག་ལ་མ་བཏང་བྱས། ཁྲིན་ཅི་ཁྲིན་ཁུ་རུ་བཏང་སྟེ་ཅི་ཡོད་ཆུང་ཆུང་ཡོད་རེད། དེ་འདོན་བཞག་ན་སོང་གི་གང་དུ་ཞིག་འདོན་བཞག་ན་ཅིག་ཏག་ཏག་མི་འོང་སོང་གི། ཁོས་འདོན་བཞག་དེ་དེ་ཅང་མ་བཞག་སོང་། གང་དུ་སྐྱེ་བ་མ་བཏང་ན་གཞན་ན་སོ་ལྟ་མ་བྱེད། ད་དེ་སྐོར་ཅི་ལ་དེ་མ་བྱས་ན་ཡག་རེད་སོང་། ད་རེད་འདི་མ་དེ་བྱེད་པ་རེད་བ། དེ་ནས་དེ་ནས་མ་དེ་ནས། དེ་ནས་ཀྱི་མ་ད། ཁྱེད་ཁྲི་ཡང་ཡིན་ན་ང་ལང་ཁྲི་ཡང་རིན་པོ་ཆེ་མཇལ་ཁ་ཕྱིན་པ་ཡིན། དེ་མཇལ་དེ་ཁུལ་གྱི་ནང་ད་དེ་འདི་ག་ནས་དེ་དགོངས་པ་ཞུས་དེ་དགོངས་པ་དེ་ནི་གནང་མི་འདུག་ཞུ་ཡིན། ད་དགོངས་པ་ཞུས་ན་ཡག་རེད། དེ་འདྲ་བྱས་ན་ཡག་རེད། དཀའ་མོ་དཀའ་མོ་བྱུང་སོང་། ངས་བཀའ་འདྲི་ཞུས་པ་ཡིན། མི་སྟེ་བཀའ་མ་ཞུས་ཏེ། དཔལ་ལྡན་ལྷ་མོ་དང་རྡོ་རྗེ་འཇིགས་པ་ཅིག་མི་མཐུན་པའི་འབྲེལ་བ་ཡོད་ཅེས་ཟེར་ཏེ་ག་འདྲ་ཞིག་ག་འདྲ་ཡིན་ན་ཞུས་ཡིན། དེ་ཡོང་སྟངས་ག་འདྲ་ཡོང་དགོས་ཡིན་ན་དེ་ག་འདྲ་ཡིན་ཞུས་ཡིན། འོ་ད་དེ་རེད། ད་དེ་རྙོག་དྲ་ཡོད་རེད། དགའ་ལྡན་ཕོ་བྲང་གི་སྲུང་མ་གཙོ་བོ་དེ་ལྷ་མོ་ཆགས་ཡོད་རེད། སྲུང་མ་མ་ནག་གཉིས་ཟེར་རེད། དཔལ་ལྡན་ལྷ་མོ་དང་རྒྱལ་བ་རིམ་བྱོན་གྱི་དཔལ་ལྡན་ལྷ་མོ་ཆགས་ཡོད་རེད། ཐོག་མ་ཡོད་པ་ཆགས་ཡོད། དེ་འདྲའི་གི་ཆ་ནས་དགའ་ལྡན་ཕོ་བྲང་དང་ཨ་ནི་ད་ལྟ་དགུ་དང་ལྔ་པའི་ཐོག་ལ་ཏོག་ཙིག་རྙོག་དྲ་ཡོང་ཡོད་རེད། ཁྲུ་ཡང་ནང་ནས་ཅི་རེད་ངོ་ཚ་འཇོག་རེད། དེ་རིང་གི་ཆ་ན་ཅི་ན་པ་ཅི་ཡོང་མདོག་ཁ་པོ་ཡོད་རེད། ཏོ་མ་མ་རེད། ཡོང་མདོག་ཁ་པོ་རེད་ཟེར་ག་ནང་གི་ཡང་སྐྱེ་སོང་གི་འདུག་ཁྱེད་ཀྱིས་མ་ད་དེ་ཁྱེད་ཀྱིས་མ་འདི་འགྲོ་རེད། འདི་འགྲོ་རེད། སྣ་ཁ་ཤས་ཡོད་མ་རེད་སོང་གི་ཅི་ཡི་དྭགས་དཀར་པོ་མ་མ་མ་ཞོག་སོང་མ་ཡ་སྐྱེ་སོང་མ་འདུག་དེ་རིང་འདུག་ཞུ་དུས་འདི་དེ་འདྲ་བྱོས་ད་དེ་འདྲ་ཡོད་རེད་ད་སོང་། ད་དེ་ཡི་དྭགས་ཀྱི་ནང་གོ་ར་བ། མི་དེ་འདྲ་བྱས་ཤག་དེ་ནས་མ་འདམ་བཞག་སྐུ་མདུན་གྱིས་ད་ཅིག་བཀའ་མོལ་གནང་ར་བ། དེ་འདྲ་རེད། འདམ་བཞག་དེ་འདྲ་རེད། ད་རྣམ་པ་སོང་ཡང་ང་སོང་མི་འདུག་བུ་རུ་སོང་ལོ་ཁོ་བའི་བུ་རུ་སོང་དགོས་རེད། གནས་ཆུང་ཆོས་རྒྱལ་ཕེབས་ཀྱི་འདུག་སོང་། ཆོས་རྒྱལ་ཕེབས་སུ་ཁུ་བའི་ནང་སོང་ཡང་མི་ཤེས། དེ་འདྲ་རྡོ་རྗེ་ལ་ཅིག་འབུལ་གྱི་ཡོད་ཁ་ཅི་ཅི་སོ་ཟེར་ཡ་ཅིག་རྡོ་རྗེ་ཟེར་གྱི་མི་འདུག་ཁོ་ཡིན་ལ་མིང་ཡིན་ན་ཡིན་མ་ཡིན་ལ་དེ་གཏན་ནས་ཡག་པོ་ཡོད་མ་རེད་ག་ན་ཡོང་སོང་བ་རེད། དེ་ཁ་ཁ་བྱས་ན་ཡག་རེད་མ་ལབ་སི། མ་ཡུ་ཤི་ན་ག་རེད་སི། ཕ་ག་ན་སོང་། དེ་ཁ་ཁ་བསྡད་སོང་བ་རེད། ཁ་ཁ་བསྡད་སོང་བ། དེ་ཁ་ཁ་དེ་བསྡད་ནས་ལོ་གཅིག་གཉིས་བྱས་ན་ཨེ་ནི་དེ་འདྲ། དེ་གང་རང་དེ་ནི་རིན་པོ་ཆེ་གི་དེ་ཁྱོད་གང་ལ་ཡོད་ང་ལ་ཡོད་རོ། ཨོ་དེ་ཐོན་སོང་བ། དེ་ནང་ལ་ད་མདོ་རྒྱལ་གོང་དུ་ལ་ཞིབ་ཅིག་གི་ཆེ་ཆོས་ཆེ། མདོ་རྒྱལ་དེ་དགེ་ལུགས་བསྟན་པ་དེ་དགེ་ལུགས་བསྟན་པ་ཅན་ནས་མི་མང་པོ་ཞིབ་ཅིག་བསྐོ་བཞག་སོང་། དེ་ཁྱབ་ར་ཅིག་ཟེར། འཛིན་མ་རིན་པོ་ཆེ་འཛིན་མ་རིན་པོ་ཆེ་ག་ན་འཛིན་མ་རིན་པོ་ཆེ་ཁོ་རང་ཐུག་རྒྱུ་ཡོད་རེད། ངའི་ནང་ལོགས་ག་རེ་ཡིན་མིན་ཤེས་རྒྱུ་ཡོད་རེད། ངས་དང་ལ་སྐད་བྱས་པ་རེད། མི་ཁོང་ག་བཤད་ཚད་ཡོད་རེད། ད་དེ་འདྲ་བཤད་མཁན་ཡིན་མི་ཅིག་ད་དེ་འདྲ་བཤད་ཡོང་དུས། ད་ལྟ་ཡག་པོ་རེད་མ་སོང་། ད་ཁོ་གང་ང་རྒྱུ་བཀག་ས་རེད་བ། ད་འདི་ནས་བཀག་ཐོན་ཡོང་བ་རེད་བ། ད་དེ་ང་དྲང་པོ་བྱས་བཞག་མ་སོང་། ཁྱེད་རང་ག་ལ་ཞུ་གི་ན། འདི་ནས་ཐོག་ནས་མ། དེ་ནི། དེ་འདྲ། སྐྱབས་རྗེ་རྣམ་པ་ངོ་ལ་ཞུ་གནང་འདུག་སྐྱབས་རྗེ་རྣམ་པ་ད་འདི་ལ་འདི་ལ་ཆ་འདི་ལ་ཆ་གནས་ལུགས་མང་པོ་ཅིག་གསལ། ད་མ་གཞི་ས་ལམ་དེ་འཁྲུག་དགོས་ས་རེད། ས་ལམ་དེ་འཁྲུག་པོ་དུ་ཏོག་ཙམ་ཅིག་གྲ་མ་རེ་ཡོང་གནང་དགོས་ས་རེད། དེ་ལ་འདི་ལ་ཡོང་གི་འདུག་ད་ཞེ་དྲག་བྱས་པ་ཡིན་ཏེ། ས་ལམ་དེ། དེ་ཡང་མ་གི་འདུག་ད་ག་རེ་བྱེད་དགོས་ཡིན་ན་ཟེར་དུས་ཁྲི་བྱང་རིན་པོ་ཆེ་གིས། དེ་གལ་ཡོད་མ་རེད། ད་རང་ད་དེ་བ་ནང་ལྷ་མོ། དཔེ་རྒྱལ་བ་རིམ་བྱོན་གྱིས་ད་གསུངས་པ་རེད། ཨོ་ད་དེ་གི་དེ་ནི་དེ་ཏན་ཏན་བདེན་པ་ཡིན་དེ། དཔེ་རྒྱལ་བ་རིམ་བྱོན་གྱི་དེ་རེད། རྒྱལ་བ་དག་པ་དེ་རྒྱལ་བ་ལྔ་པ་དང་ཞིག་ཐུན་མོང་ཆེན་པོ་ཞུ་བ་རེད། ད་དེ་ཡ་ཡང་ཞིག་ག་གནང་ཡོད་ཟེར། ཡ་གལ་ཆེ་མ་རེད། གལ་ཆེ་མ་རེད། བཞག་ན་ཡག་རེད། ཡོངས་འཛིན་རིན་པོ་ཆེ་ང་ང་ནང་ནང་གོ་མ་རེད་བ། འོ་དེ་འདྲ་གི་དགོངས་པ་ཞུས་དེ་འདྲ་བྱས་ཙང་ངས་ཡང་དེ་འདྲ་ད་དེ་མཚམས་བཞག་བཞག་རོགས། ད་མོ་མ་ཡོང་དེ་ང་ཚོ་དེ་སྐུ་མདུན་གྱི་དགོངས་པ་དག་ཡིན་རེད་འདུག་བ། ཅེས་སྐུ་མདུན་ཐུགས་རྗེ་མང་པོ་གནང་འདུག་ཏོག་ཙམ་འདི་འདི་འདྲ་འདི་སུ་དགེ་ཡོད་དགེ་ལྡན་པའི་ནང་གི་སུ་འདོད་རྒྱལ་དེ་དང་མ་དེ་ཁ་ངན་སུ་ཡ་དེ། ཅིག་འཇམ་པོ་བྱུང་ང་བསམ་ནས་གཉིས་ཀ་ཅིག་མཐུན་སྒྲིལ་བྱུང་ན་བསམ་ཐུགས་རྗེ་མང་པོ་གནང་སོང་འདུག་མང་པོ་གནང་རྩ་བ་ཡིན་སྡུག་རུ་སྡུག་རུ་སྡུག་རུ་རུ་དེ་ཁྱོན་ནས་སྡུག་རུ་ད་ཡང་ཕ་དེ་བཤད་ཐུག་དེར་ཐག་བཤད་ཡོང་འདུག་ཨོ་ད་འདི་ཡག་པོ་ཡོང་ས་མ་རེད། དཔེ་མཚོན་གྱི་དཔེ་མཚོན་ན་རྒྱལ་བ་ལྔ་པའི་ང་ད་དུང་ཞུས་གནང་ཡོད་རེད། ཞིབ་ཅིག་གནང་ཡོད་རེད། བཀའ་དཔེ་ཆ་དང་ཁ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 ་ཚོ་ཟེར་རེད། ཡང་ག་ལེ་ག་ལེ་མ་དར་ཡོང་རེད། རྒྱལ་བ་ཐུགས་ཆེན་སྐྱབས་རྗེ་ད་ག་ནང་བཞིན་གྱི་དཔེ་ཤུགས་ཀྱིས་བཀའ་གནང་ཡོད་རེད། དེ་ཡང་རྒྱལ་བ་རིན་པོ་ཆེ་ད་ག་ད་ག་ད་ག་ད་ཤུགས་ཆེ་འགྲོ་བ་རེད། ད་འདི་དཔེ་ཅིག་རྩ་བ་ལ་བཀའ་ཚུལ་མ་བྱུང་ན་ང་རང་ཡོད་ཐོག་ད་ཡོང་ཅི་ཐུབ་མ་རེད་སོང་ཡོང་ཅི་ཐུབ་མ་ཅི་ང་ཅི་ཐུབ་མ་རེད། ཅི་གོ་ཡོད་མ་ཅི་ངས་ཕ་ཅི་གི་མ་ཅི་གོ་ཡོད་མ་རེད། ངས་གང་ཆ་སྙོམས་བྱེད་ཀྱི་རེད། ང་མ་འདས་པའི་ཡོད་ད་ཁག་པོ་བྱས། འདི་ཁྱོན་ནས་ཏན་ཏན་རང་གི་ད་ཧ་གོ་རུང་བ་ཤེས་ཀྱི་རེད་བ། སྐུ་མདུན་ཞལ་བཞུགས་དུས་འདི་ག་དུས་བཀའ་སློབ་ཡོད་བ་རེད། འདི་ག་དུས་ཅིག་གི་གནང་རྒྱུ་བ་རེད། འཇམ་པོ་གནང་དགོས་རེད། ཞི་བ་གནང་དགོས་ཐབས་ཤེས་ག་ན་ཡར་འགྲོ་འདུག་འགྲོ་འདུག་བ། འོ་ད་མཁྱེན་གྱི་རེད་བ། དེ་དེ་ག་གནང་བ་བསྟན་ས་རེད། ཤུགས་ཆེན་པོ་གནང་དགོས་རེད། དེ་ད་ལྟ་ཅིག་གཙང་མ་ཞིག་བཀག་མ་ཐུབ་ན་མ་འོངས་པ་ད་དེ་ཏན་ཏན་ཁག་གཉིས་ཏན་ཏན་རེད་ཀྱི་རེད། དེ་ཡིན་ཙང་དེ་ད་ལྟ་ད་སྐུ་མདུན་ཞལ་བཞུགས་ཐོག་དེ་ལ་སྐུ་འཚོ་བཞུགས་རིང་དེ་ལ་སྐུ་གཙང་མ་ཡག་པོ་ཅིག་བཟོ་ན་ཡག་པོ་ཡོད་རེད་བ། ད་དེ་ནི་ང་རང་ཚོ་ཅིག་ང་ཚོ་ད་དགེ་ལུགས་འདི་འདྲ་དགེ་ལྡན་མིན་རྒྱལ་སྤྱིའི་དགེ་ལུགས་ཚོགས་པ་དེ་གིས། ཡ་ཤུགས་ཀྱིས་རེད་བ། སྐུ་མདུན་བསྟན་ང་ཚོ་སྐུ་མདུན་བཀའ་གནང་ཚུལ་གནང་རེད་བ། འདི་ནི་སྔ་མ་ལྟ་བུ་ནང་དུ་བསམ་པ་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་མི་ཐུབ་བསམ་པ་ངས་ཧ་མི་གོ། ཚུལ་བཞིན་དུ་སོང་རེད་བ། ཚུལ་བཞིན་དུ་ནི་གང་མང་མང་དེ་ཐག་ཆོད་བཀའ་གནང་དུ་སོང་། སྐུ་མདུན་ང་ཚོ་ཕར་ཞུས་པ་རེད་བ། ང་ཚོ་ཉོ་ཁྲ་ཡོང་དེ་དེ་འབྲེལ་བ་ཚང་མ་ཆ་ངས་ཧ་གོ་མ་རེད། ད་ཁྱེད་རང་ཚོ་གི་ཚུལ་བཞིན་དུ་ནི་ཚུལ་བཞིན་གང་མང་མང་ད་ལྟ་མང་ཚོགས་ཆགས་བསྡད་ཡོད་རེད། འདུལ་བ་དང་དེ་ཆགས་བསྡད་ཡོད་རེད། དེ་ཐོག་ལ་སྐད་ཅིག་ཐག་བཅད། ང་ཚོ་ཚུལ་བཞིན་དུ་ཚུལ་བཞིན་མང་དེ་ཐོབ་ཡོད་རེད་བ། ཉུང་ཤས་མ་ཐོབ་ཡོད་མ་རེད་བ། ག་རེ་བཀའ་གནང་འདུག་ཁྱེད་རང་ཚོ་འདི་ནི་མ་གཞི་མི་མང་པོ་འདི་མི་ག་ཚོད་མི་མང་པོ་ཡོད་ཟེར་འདུག་འདི་མི་མང་པོ་ཞེ་དྲག་མི་འདུག་བ། ཞེ་དྲག་མི་འདུག་བ། ཨེ་ནི་ཁྱེད་རང་ཚོ་ཡུལ་བརྒྱ་དང་60་160་ཁ་ཡ་60་60་མ་ཐོབ་དགོས་རེད་ད། དེ་མ་གཏོགས་ཡོང་ཡོད་མ་རེད་ད། བཀའ་གནང་འདུག་དེ་འགྲིག་རེད། འགྲིག་རེད་གསུངས་འདུག་བཀའ་གནང་འདུག་དེ་ནི་ཞེ་དྲག་དེ་གནང་གི་དེ་ནི་ང་རང་ཚོ་ནི་མཐོ་པོ་གནང་ཡ་མེད་འདྲ། ད་ནོར་ཡག་པོ་མ་ཅིག་ཟེར་ཅིག་ཡག་འགྲོ་བ་དེ་འདྲས་ནོར་ཡག་པོ་ཁྱེད་ནས་ཡག་པོ་མ་འགྲོ་བ། དེ་ཞེ་དྲག་ཡོད་ཀྱི་མི་འདུག་ཨང་།